གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ། སྐྱེ་མེད་པ། ཆད་པ་མེད་པ། བདག་མེད་པ། འོང་བ་མེད་པ། འགྲོ་མེད་པ། ཐ་དད་དུ་མིན་དོན་གཅིག་མིན། འབྲེལ་བ་ནི་ཤེས་བྱེད་སྟོན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། འོ་ཡ་ད། སྔོན་ལ་ལམ་གཙོ་དེ་འགོ་བཙུགས་བྱས་ཡིན། ད་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ནས་གསུངས་བཞག་ཡ་དེ། ཨ་ནི། ངེས་ལེགས་ཐར་པའི་གོ་འཕང་སྒྲུབ་པ་ལ། ཨ་ནི་སྲིད་པ་མཐའ་དག་ལ། འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་དུ་མཐོང་བའི་སྒོ་ནས། ཨ་ནི་དེ་ལས་ཐར་འདོད་ཀྱི་ད་བློ། དེ་འདྲ་ཅིག་ལ་ངེས་འབྱུང་ཟེར་གྱི་ཡོད་རེད། འོ་ད་དེ་མེད་ན་ཐར་པ་སྒྲུབ་འདོད་ཀྱི་བློ་ཁོ་རང་ཡོང་གི་མ་རེད། ད་དེ་ནས་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་ཡ། ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་ཡག་གི་བློ་ཅིག་དགོས་ཀྱི་ཡོད་རེད། རང་དོན་ལ་ཆ་བཞག་ན་སྲིད་ཞིའི་འཇིགས་པ་གཉིས་ཀ་ལས་ཐར་འདོད་ཀྱི་བློ་དང་། དེ་ཡང་གཙོ་བོ་ཆེད་དུ་བྱ་བ་གཞན་དོན་དུ་བསམ་པའི་སྒོ་ནས་རྣམ་མཁྱེན་དོན་གཉེར་གྱི་བློ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས། ཨ་ནི། ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དང་མ་ཐོབ་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་ཡོད་མེད་ཁོ་ནའི་རྗེས་སུ་འགྲོ་བ་རེད། དེ་གཉིས་ཀ་ལ་ཨ་ནི་དྲི་མ་ཟད་རུང་ཡིན་པ། དཔེར་ན་ཉོན་སྒྲིབ་ཨ་ནི་སྤོང་ཐུབ་ཡ་ཡོད་དམ་མེད། ཉོན་མོངས་པའི་དྲི་མ་ཟེར་ཡ་དེ་གི་ཨ་ནི་གཉེན་པོ་སྟོབས་ལྡན་ཡོད་དམ་མེད་ཟེར། ད་ག་ནང་བཞིན་གྱི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཡང་ཤེས་བྱའི་སྒྲིབ་པ་སྤོང་ཡག་གི་གཉེན་པོ་སྟོབས་ལྡན་ཡོད་དམ་མེད་ཟེར་ཡ་དེ་ཡིན་ཏེ། ད་གཙོ་བོ་སྟོང་ཉིད་ཀྱི་ལྟ་བའི་སྒང་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ལ། ཐོག་མར་གལ་ཆེན་པོ་རེད་ལ། ཨ་ནི་དངོས་གཞི་ལམ་ལ་སློབ་པའི་གནས་སྐབས་ལ་སྒྲིབ་པའི་དངོས་ཀྱི་གཉེན་པོ་དེ་ཤེས་རབ་རེད་མ་གཏོགས་འདུན་པའི་རིགས་དེ་མིན་པ་རེད། ས་ནས་ས་རུ་འགྲོ་ཡ་ལ་མཉམ་བཞག་གི་སྐབས་ལ་ཡ་ས་ནས་སར་འཕོས་ཕྱིན་པ་མ་གཏོགས་རྗེས་ཐོབ་སྐབས་ལ་ཡ་ས་ནས་སར་འཕོ་ཡ་མེད་པ་རེད། ག་རེ་ཟེར་ན། ས་ནས་སར་འཕོ་ཡ་དེ་སྒྲིབ་པ་རིགས་སྤང་དགོས་ཀྱི་ཡོད་རེད། སྒྲིབ་པ་སྤོང་ཡག་གི་གཉེན་པོ་དེ་ཤེས་རབ་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ལམ་གྱི་གཙོ་བོ་རྣམ་པ་གསུམ་བྱས་ནས་ངེས་འབྱུང་ཤེས་རབ་ཡང་དག་པའི་ལྟ་བ་གསུམ་པོ་དེ་གསུངས་པ་རེད། ད་བློ་སྦྱོང་བའི་རིམ་པ་ལ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བའི་ནང་ལ། ཨ་ནི་དང་པོ་མངོན་པར་མཐོ་བའི་ཆོས། ཕྱིས་ནི་ངེས་པར་ལེགས་པར་འབྱུང་ཟེར་ནས། ངེས་ལེགས་སྒྲུབ་པ་ལ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དགོས་ཀྱི་ཡོད་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་མིའི་ལུས་རྟེན། མངོན་མཐོའི་མི་ལུས་དེ་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཕུན་སུམ་ཚོགས་པ་ཅིག་ཡོད་རེད། དེ་འདྲ་ཡིན་དུས་མངོན་མཐོ་མིའི་ལུས་རྟེན་ཐོབ་པའི་ཐོག་ནས་ཨེ་ནི་ངེས་ལེགས་སྒྲུབ་ཡག་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ལམ་སྒོམ་པའི་རིམ་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨཱརྱ་དེ་བས། བསོད་ནམས་མིན་པ་དང་པོར་ཟློག། བར་དུ་དག་ནི་ཟློག་པར་བྱེད། ཐ་མར་ལྟ་ཞིག་ཀུན་ཟློག་པ། དེ་ཤེས་དེ་ནི་མཁས་པ་ཡིན་ཞེས་གསུངས་པ་རེད། ཐོག་མར་མངོན་མཐོ་ཐོབ་པ་ལ་འགལ་རྐྱེན་བྱེད་མཁན་གྱི་བསོད་ནམས་མ་ཡིན་པའི་ལས་ཟློག་ཡག་དེ་དང་པོ་དེ་བྱས། དེ་ནས་མངོན་མཐོ་ཐོབ་ནས། ཨེ་ནི། སྲིད་པའི་རྩ་བ་བདག་འཛིན་སུན་ཕྱུང་ཡག་གི་དོན་དག་ལ་ཨེ་ནི་གང་ཟག་གི་བདག་མེད་སྒོམ་ཡག། ད་ཕལ་ཆེར་དེ་མིན་འགྲོ། གཙོ་བོ་གང་ཟག་གི་བདག་མེད་སྒོམ་ཡག། ད་དེ་ནས་ཨེ་ནི། ཐ་མར་ལྟ་ཞིག་ཀུན་ཟློག་པ་ཟེར་ཡག་དེ། ད་འགྲེལ་ལུགས་ཁ་ཤས་ཡོད་རེད་དེ། ད་གང་ལྟར་ད་འདུག་སེ་སྤྲད་རེ་ཡིན་ནའི། ཐ་མར་ལྟ་ཞིག་ཀུན་ཟློག་པ་ཟེར་ཡག་དེ། ལྟ་བ་ཕྱིན་ཅི་ལོག་ཉོན་མོངས་ད་ཞིག་ག་རེ་གཏི་མུག་གི་ཨེ་ནི་བཞག་བཞག་པའི་བག་ཆགས་སྦྱོང་ཡག་གི་ཨེ་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་དང་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་བདག་མེད་གཉིས་སྒོམ་ཡག་ཟེར་མཁན་འདི་གི་ཐ་མར་ལྟ་ཞིག་ཀུན་ཟློག་པ་ཟེར་ཡག་འདི་ཡིན་པ་རེད། འོ་དེ་ལྟ་བུའི་སྒོ་ནས་ཨེ་ནི་ལམ་བསླབ་པའི་རིམ་པ་འདི་སྔོན་ལ་བསོད་ནམས་མིན་པའི་ལས་ཟློག་ཡག། ལས་ཟློག་ཡག་ལས་ཟློག་ནི་དཀར་པོ་དགེ་བཅུའི་ཁྲིམས་ལ་བསླབ་ཡག་དེ་བྱས། དེ་ལམ་རིམ་སྐབས་ལ་ཡིན་ན་སྐྱེས་བུ་ཆུང་ངུའི་ལམ་ཟེར་དེ་བྱས། དེ་ནས་བར་དུ་བདག་ཟློག་པར་བྱེད་ཟེར་དེ་སྐྱེས་བུ་འབྲིང་གི་ཆོས་སྐོར་དེ་བྱས། ཐ་མར་ལྟ་ཞིག་ཀུན་ཟློག་པ་ཟེར་དེ་སྐྱེས་བུ་ཆེན་པོའི་ལམ་རིམ་བྱས། དེ་འདྲ་རེད་ཤག། ད་བྱས་ན་དཔེ་ཆ་གཟིགས་ཤོག། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཏེ། ཇི་ལྟར་ནུས་ཤིང་བདག་གིས་བཤད་པར་བྱ། ཟེར་ནས་རྩོམ་པ་ཐམས་ཅད་བྱས། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ཟེར་དེ་མཆོད་བརྗོད་དེ་བྱས། ད་འདི་ནས་སྣོད་ལྡན་ཉན་པར་བསྐུལ་བ་ལ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། བྱས་ནས་སྣོད་ལྡན་ཉན་པར་བསྐུལ་བར་བྱས། ད་དེ་ནས་གཞུང་དངོས་བཤད་པ་ལ། ངེས་འབྱུང་བཤད་པ། བྱང་ཆུབ་ཀྱི་སེམས་བཤད་པ། སྟོང་ཉིད་ཀྱི་ལྟ་བ་བཤད་པ་གསུམ་བྱས། ཨེ་ནི་མཇུག་ཏུ་ཨེ་ནི་སྒྲུབ་པར་གདམས་པ། སྒྲུབ་ཁ་སོ་ད་སྒྲུབ་པར་ད་བསྐུལ་བ་རེད་ན། ད་དེ་དང་པོ་དེ་ངེས་འབྱུང་བཤད་པ་ལ་ཡང་། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ་ཟེར་ཡག་གི། ཐར་པ་ཐོབ་པ་ལ་ཐར་པ་ཐོབ་འདོད་དགོས་རེད། ཐར་པ་ཐོབ་འདོད་ཟེར་ཡག་དེ་དབང་ཡོད་བྱས་ནས་ཐར་པ་སྒྲུབ་དགོས་རེད་སུ་གཅིག་ཟེར་དགོས་མ་རེད། རང་ཉིད་ཀྱིས་ཐར་པ་དོན་གཉེར་གྱི་བློ་སྐྱེ་དགོས་རེད། ད་བསམ་བློ་འགྱུར་ཡག་ཟེར་མཁན་དེ་དང་དུ་བླངས་ནས་འགྱུར་བ་འགྲོ་གི་རེད་མ་གཏོགས་དབང་ཡོད་བྱས་ནས་འགྱུར་བ་འགྲོ་ཡག་རྩ་བ་ཉིད་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། ཐར་པ་དོན་གཉེར་གྱི་བློ་ཅིག་ཡོང་བ་ལ་ཐར་པའི་ཡོན་ཏན་མཐོང་དགོས་རེད། འཁོར་བའི་ཉེས་དམིགས་མཐོང་། ཨེ་ནི་སྔོན་ལ་འཁོར་བའི་ཉེས་དམིགས་མཐོང་། འཁོར་བའི་ཉེས་དམིགས་མཐོང་བའི་མཚམས་ལ་ཨོ་ད་དེ་འཁོར་བ་འདི་སྤྱིའི་རྩ་བ་ཅིག་རེད་འདུག་བ། དེ་འདྲ་འདྲ་བོའི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་དེ་རྒྱུ་མེད་ལས་བྱུང་བ་མ་རེད། ཁོ་རྐྱེན་ལ་ལྟོས་པ་རེད། རྒྱུ་དང་རྐྱེན་ལ་ལྟོས་པ་རེད། དེ་འདྲ་ཡིན་དུས་ཙང་ནས་རྒྱུ་དང་རྐྱེན་དེ་ལྡོག་ཐུབ་ཡག་ཅིག་འདུག་ག་མི་འདུག་ག་ད་འདི་བསམ་བློ་བཏང་ནས། ད་རྒྱུ་དང་རྐྱེན་དེ་ལྡོག་ཐུབ་ཡག་ཅིག་གི་བསམ་བློ་ཅིག་ཐོངས་ཡོང་པ་ཡིན་ན། རྒྱུ་དང་རྐྱེན་ལྡོག་ཐུབ་ཡག་ཅིག་དང་། ལྡོག་སྲིད་པ་ཅིག་དང་ལྡོག་ཐུབ་པ་ཅིག་མཐོང་བ་ཡིན་ན། ཨེ་ནི་དེ་ལས་ཐར་བའི་ཐར་པ་དོན་གཉེར་གྱི་བློ་ཅིག་སླེབས་ཡོང་གི་རེད་པ། ཅེས་ཐར་པ་ཟེར་མཁན་ཅིག་ཡོད་རེད་མིས་ཟེར་གྱི་ཟེར་བཟོ་འདྲ་མེད་པ་བྱས། སོ་སོས་བསམ་བཏང་བསམ་བཏང་ནས་ཨོ་ཐར་པ་ཡོང་ས་རེད་ད་བསམ་པ་ཅིག་བློ་ལ་ཡ་ངེས་པ་ཞིག་རྙེད་པ་ཡིན་ན་ཐར་པ་དོན་གཉེར་གྱི་བློ་སྐྱེ་ཡོང་གི་རེད། བྱས་ཙང་སྔོན་ལ་ཐར་པ་དོན་གཉེར་གྱི་བློ་སྐྱེ་དགོས་ཀྱི་རེད་གསུངས་རེད། ད་ཐར་པ་དོན་གཉེར་གྱི་བློ། དེ་འདྲའི་གི་ངེས་འབྱུང་གི་བློ་སྒྲུབ་སྟངས་དེ་ག་འདྲ་རེད་ལབ་ན། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག་དལ་འབྱོར་རྙེད་པར་དཀའ་བ་དོན་ཆེ་བ། ཨོ་འདི་ཚོའི་གྲས་བསམ་བློ་བཏང་ནས། ཨོ་ད་མི་ལུས་འདི་དངོས་གནས་ཅིག་དོན་ཆེན་པོ་སྒྲུབ་ཡག་ཅིག་རེད་ཤག་བསམ་པ་ཅིག་དེ་འདྲའི་གི་ངོས་འཛིན་བྱུང་བ་ཡིན་ན། ད་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་སྤྱིར་བཏང་ཅིག་ད་དོན་དག་ཕལ་པ་ཅིག་གི་ཐོག་ལ་ཡ་བེད་སྤྱོད་ཕྱིན་པ་ཡིན་ན། ད་ལྟོས་ས་ལྟོས་འཇོག་གི་བཤད་པ་ཡིན་ན་ཁོ་འཕྲོ་བརླག་བཟོ་རེད། ས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་གིས་དངོས་གནས་དྲང་གནས་ཀྱི་ཕ་གིའི་བདེ་སྡུག་གི་རྩ་བ་གཅིག་ཐོག་ལ་ཡ་བདེ་སྡུག་གི་རྩ་བའི་གནད་འགག་ལ་ཡ་བསམ་བློ་བཏང་ཐུབ་ན་ཨེ་ནི་དངོས་གནས་དྲང་གནས་ཀྱི་མཁས་པ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་གོ་ཆོད་པ་རེད། འོ་དེ་འདྲ་ཡིན་དུས་དལ་བ་འབྱོར་པ་ཟེར་ཡག་གི་དལ་འབྱོར་དོན་ཆེ་བ་བསམ་བློ་བཏང་ཡག་དེ་རེད་ཤག་ཨ་ནི་དལ་བ་དང་འབྱོར་པའི་རྟེན་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད། མཐུན་པའི་རྒྱུ་ལ་རྐྱེན་ལས་ཡོང་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྦྱིན་སོགས་ཀྱི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱོར་བ་ཟེར་དེ་འདྲ་ཞིག་གི་ཐོག་ནས་དལ་འབྱོར་གྱི་ལུས་རྟེན་ཐོབ་དགོས་ཀྱི་ཡོད་རེད། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ཟེར་ཡག་གི་ཚུལ་ཁྲིམས་དེ་མ་མཐའ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཅིག་དགོས་ཀྱི་ཡོད་རེད། བསོད་ནམས་མེད་པ་དང་པོར་ལྡོག་ཟེར་བསྡད་ཡག་དེ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་གི་རྒྱུ་ཅིག་མེད་ན་དལ་འབྱོར་ཐོབ་ཡག་ཟེར་མཁན་དེ་ཡོང་ཡག་ཡོད་མ་རེད། འབྲས་བུ་རྒྱུ་ཡི་རྗེས་སུ་བྱེད་པ་རྟེན་འབྲེལ་གྱི་ཆོས་ཉིད་ཡིན་པའི་ཕྱིར་རོ་གསུངས་པ་ནང་བཞིན་རེད་ཤག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དལ་འབྱོར་རྙེད་དཀའ་ཟེར་ཡག་དེ། ད་དེ་ནས་ཚེ་ལ་ལོང་མེད་པ་ཟེར་ཡག་དེ་གིས་མི་རྟག་པ་གསུང་གི་ཡོད་རེད། སྐབས་འདིར་མི་རྟག་པ་དེ་རགས་པའི་མི་རྟག་པ་རེད། དེ་རྒྱུན་གྱི་མི་རྟག་པ་ཟེར་ཡག་དེ། སྤྱིར་ཞིག་པ་ལ་ཡ། སྐད་ཅིག་གིས་ཞིག་པའི་ཞིག་པ་དང་རྒྱུན་གྱིས་ཞིག་པའི་ཞིག་པ་ཟེར་གཉིས་ཡོང་གི་འདུག་བ། འོ་ད་དེ་རེད། ད་འདི་གི་ད། རགས་པའི་མི་རྟག་པ་དེ། ད་ང་རང་ཚང་མ་ལོ་འཆི་བར་ངེས། སྐྱེས་ཕྱིན་ཆད་ལ་ཤི་རྒྱུ་ངེས། འཆི་བར་ངེས། འཆི་བ་ནམ་ཡོང་ངེས་པ་མེད་དེ་བ། འཆི་བའི་གནས་སྐབས་ལ་ཡ། ལུས་ཀྱིས་མི་ཕན། གཉེན་བཤེས་ཀྱིས་མི་ཕན། རྒྱུ་ནོར་ལོངས་སྤྱོད་ཀྱིས་མི་ཕན། གཏམ་སྙན་གྲགས་ཀྱིས་མི་ཕན། ད་ཕན་པ་དེ་རང་གི་ཚེ་འདི་ནས་ཚེ་ཕྱི་མར་འགྲོ་མཁན་དེ་ལུས་དེ་མ་རེད། གཉེན་ཉེ་དུ་མཉམ་དུ་འགྲོ་གི་མ་རེད། རྒྱུ་ནོར་ལོངས་སྤྱོད་མཉམ་དུ་ལ་འཁྱེར་ཡ་ཡོད་མ་རེད། ཚེ་ཕྱི་མ་ལ་མཚམས་སྦྱར་ནས་འགྲོ་མཁན་འདི་ད་ལྟའི་ཤེས་པའི་རྒྱུད་འདི་རྒྱུན་ཕྲ་རུ་མ་ཕྱིན་པ་ཞིག་གི་སྟེང་ནས་ཨེ་ནི་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཤེས་པའི་རྒྱུད་འདིའི་སྟེང་ལ་ཡ་ལས་བཟང་པོའི་བག་ཆགས་ཅིག་ཡོད་པ་ཡིན་ན་འོ་ད་སྐྱེ་བ་ཕྱི་མ་ལ་འདིས་ཕན་ཡོང་གི་ཡོད་རེད། ཤེས་རྒྱུད་འདིའི་སྒང་ལ་ལས་ངན་པའི་བག་ཆགས་ཤུགས་ཆེན་པོ་བརྗོད་པ་ཡིན་ན་ཨེ་ནི་ཚེ་ཕྱི་མ་ལ་གནོད་ཡོང་གི་ཡོད་རེད། རྩ་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ད་ཆོས་ཟེར་ཡ་དེ་ག་རེ་ལབ་ན་སེམས་ལ་བཅོས་བསྒྱུར་བཏང་སེམས་ལ་བསྒྱུར་བཅོས་བཏང་ཞེས་པ་ཅིག་ཟེར་གྱི་ཡོད་རེད། སེམས་ལ་བསྒྱུར་བཅོས་ཐེབས་པའི་སྒོ་ནས་སེམས་ལ་བག་ཆགས་བཟང་པོ་བཞག་ཤེས་ཡ་ཅིག་བྱས་ཙང་ཀ་ད་ཆོས་ཀྱི་བར་དུ་ཕན་མི་འདུག་བ། ཆོས་ཟེར་ནས་དཔེ་ཆ་ཞིག་བསམ་བཏང་གི་ཡོད་མ་རེད། ད་སྐྱེ་བ་ཕྱི་མ་ཕྱི་དཔེ་ཆ་དེ་འཁྱེར་ཡ་མེད་པ་རེད་བ། ཨེ་ནི། ཀླད་པའི་ཤེས་ཡོན། ཀླད་པ་རགས་པའི་སྒང་ལ་འཛིན་བསྡད་པའི་ཤེས་ཡོན་འདི་ཚོའི་གྲས་དེ་གི་ཕལ་ཆེར་སྐྱེ་བ་ཕྱི་མ་ལ་འགྲོ་ཡ་ཁག་པོ་རེད། ད་གང་ལྟར་ཤེས་པ་རགས་པ་ལ་བརྟེན་ནས་ཤེས་པ་ཕྲ་བ་ལ་འགྱུར་བ་འགྲོ་ཡ་ཅིག་གི་བསམ་བློ་ཞིག་བཏང་ནས་འབད་རྩོལ་བྱས་ནས་དེ་འདྲའི་ཅིག་གི་ཐོག་ནས་ཤེས་པ་ཕྲ་རུ་ཕྲ་རུ་ཕྱིན་པའི་སྒང་ནས་མར་བོད་ཀྱི་བག་ཆགས་ཤུགས་ཆེན་པོ་ཡོད་ཐུབ་ཡ་ཅིག་ད་དེ་བྱུང་བ་ཡིན་ན་ཨེ་ནི་སྐྱེ་བ་ཕྱི་མ་ལ་ཕན་ཡ་དེ་རེད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཨེ་ནི་ཚེ་འདི་ལ། ད་ཅིག་རང་གི་ཤེས་པའི་རྒྱུད་འདིའི་སྟེང་ལ་བག་ཆགས་བཟང་པོ་ཅིག་ད་ཞོག་ཡག་གི་ད་འབད་རྩོལ་བྱེད་དགོས་རེད། དེ་རེད། འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ་ཡིན་དུས་ཙང་ནས་ད་ཆོས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཆོས་བྱས་ཟེར་ཡ་དེ་འདོན་པ་རེ་བཏོན་ཅིག་བྱེད་ཡ་དེ་གཅིག་པོ་མ་རེད། སེམས་རྒྱུད་ཀྱི་སྟེང་ལ་ཡ་འགྱུར་བ་འགྲོ་བསྡད་ཡ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། འོ་ད་དེ་ས་ལ་ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག་ད་འདི་གི་ཚེ་འདི་སྣང་གི་ཞེན་པ་ཚེ་འདི་ཁོ་ན་བསམ། ཨེ་ཚེ་འདིའི་དོན་དག་ལ་ལྟོ་གོས་གཏམ་གསུམ་གྱི་ལས་ཀ་ཞེ་པོ་ཅིག་བྲེལ་བ་བྱེད་དེ་ཤི་ཁ་ལྷ་མོ་དེ་ད་དེའི་བསམ་བློ་ལོག་གཡུག་བཞག་ཡ་མ་གཏོགས་ག་གེ་མི་འདུག་ག་ཨེ་ནི་སོ་སོ་བསམ་བློ་ཞིག་བཏང་པ་ཡིན་ན། སོ་སོའི་དངོས་གནས་ཅིག་དགེ་བ་ཅིག་འཁྱེར་ཡ་ཡོད་ན་ཨེ་ནི་རེ་བ་ཅིག་ཡོད་རེད། དགེ་བ་འཁྱེར་ཡ་མེད་ན་མི་ཚེ་འདིའི་དོན་དག་ལ་སྡིག་སྡུག་གཏམ་ངན་ཁྱད་དུ་བསད་ནས་ཅིག་ལྟོ་གོས་དཀྲུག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 ་ཅིག་དགྲ་འདུལ་གཉེན་སྐྱོང་ཞེ་པོ་བྱས་ནས་ག་གེ་མེད་པ་ཕན་ཨ། བྱས་ཙང་འོ་ད་དེ་འདྲ་ཡིན་དུས། རྒྱལ་མཆོག་སྐལ་བཟང་རྒྱ་མཚོས། ཚེ་འདིའི་ལོ་འདོད་ཁོ་ནས་ཉིན་མཚན་སྦྲེལ་ན་ཡང་། འཇིག་རྟེན་ཕྱི་མར་འགྲོ་ཚེ་སྒྲེན་མོ་ལག་སྟོང་འཁྱམས། དེ་རིང་ཙམ་ཡང་སྡོད་པའི་གདེང་ཚད་མ་མཆིས་པས། མགོན་མེད་བདག་ཅག་ག་ས་མགོན་མེད་ཉམ་ཐག་བདག་ཅག་ཐུགས་རྗེས་སྐྱོབ་ཏུ་གསོལ་ཞེས་གསུངས་བཞག་འདི་རེད་ཤག་ས་བ་དེ་འདྲ་ཡིན་དུས་ཙང་ནས་ད་ཚེ་འདིའི་སྣང་ཤས་ལྡོག་ཡག་འདི་སོང་། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་ཟེར་ཡ་ད་འདི་གི་ཕྱི་མའི་སྣང་ཤས་ལྡོག་པ་ཟེར་ཡ་འདི་རེད། ད་སྐྱེ་བ་ཕྱི་མ་གཅིག་གི་མངོན་མཐོའི་ལུས་རྟེན་ཞིག་ཐོབ་པ་ཡིན་ན། ད་འདི་གཏན་དུ་བདེ་བ་རེད་པས་ལབ་ན་མ་རེད། ག་རེ་ལབ་ན། ད་དུང་ཉོན་མོངས་པའི་གཞན་དབང་དུ་ཡོད་རེད། ཉོན་མོངས་པའི་གཞན་དབང་དུ་ཡོད་པ་ཡིན་དུས་ཙང་ནས་ཉོན་མོངས་པའི་དབང་གིས་ད་ལྟ་བསོད་ནམས་མ་ཡིན་པའི་ལས་ལྡོག་ནས་དཀར་པོ་དགེ་བཅུའི་ལས་བསགས་བྱས་མངོན་མཐོའི་ལུས་རྟེན་ཐོབ་ཡོད་རེད་དེ། ཡང་མངོན་མཐོའི་ལུས་རྟེན་འདིའི་སྒང་ལ་ཡང་ལས་ངན་པ་བསགས་ཡ་གཅིག་པོ་ད་ཡོང་ཡ་ཉེན་ཁ་ཡོད་རེད། དེ་ཙམ་དུ་མ་ཟད་པའི་ཚེ་འདིའི་ཚེ་མཇུག་དེ་དགེ་བའི་བློ་རུ་ཤུགས་ཆེན་པོ་ཞིག་སྐྱེས་པའི་རྐྱེན་གྱིས་མངོན་མཐོའི་ལུས་རྟེན་ཞིག་ཐོབ་པ་ཡིན་ན་ཡང་། དགེ་བའི་བློ་སྐྱེས་བཞག་པ་འདི་གིས་སྔོན་བསྐལ་པ་མང་པོ་ལ་བསགས་བཞག་པའི་ཅིག་སྡིག་པའི་ལས་ད་དུང་མུ་མཐུད་བསྡད་དེ་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གནས་སྐབས་མངོན་མཐོའི་ལུས་རྟེན་ཞིག་ཐོབ་པ་ཙམ་གྱིས་ཡིད་བརྟན་འཕེར་ཅིག་མི་འདུག་ག་ག་རེ་ཟེར་ན་ལས་དང་འབྲས་བུ་ཟེར་ནས་ཇི་སྲིད་སྡུག་བསྔལ་གྱི་སྡུག་བསྔལ་གྱི་ད་གང་ལྟར་ཤུགས་དྲག་པོ་ཡོད་པའི་ངན་འགྲོ་ངན་སོང་གི་གནས་ལ་སྐྱེ་ཡག་གི་ལས་ངན་པ་རང་གི་རྒྱུད་ལ་ཡ་ད་ད་ལྟ་ཡང་གསར་དུ་བསགས་པའམ་གསར་དུ་མ་བསགས་ན་ཡང་སྔོན་ནས་ལས་ངན་བསགས་བཞག་པ་དེ་ཚོ་གྲས་མུ་མཐུད་ནས་རྒྱུད་ལ་གནས་ཡོད་དུས་ཙང་ནས་ཏན་ཏན་ཁྱོན་ནས་མི་འདུག་བ། ངེས་པ་ཁྱོན་ནས་མི་འདུག་བ། ས་དེ་འདྲ་ཡིན་དུས་ལས་འབྲས་མི་བསླུ་བ་ཡིན་དུས་ཇི་སྲིད་སྲིད་པ་འཁོར་བའི་སྡུག་བསྔལ་འཕེན་ཡག་གི་ལས་མེད་པ་ཞིག་མ་བཟོས་བར་དུ་ཨེ་ནི་ཡིད་བརྟན་ཡོད་མ་རེད། ས་ལས་འབྲས་མི་བསླུ། འཁོར་བའི་སྡུག་བསྔལ་རྣམས་ཟེར་ཡག་གི་འཁོར་བའི་སྡུག་བསྔལ་འདི་འདིའི་གཤམ་དེ་བྱང་ཆུབ་སེམས་སྒོམ་ཡག་དེ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། ཟེར་ཞིག་འདུག་ག་གཤམ་དེ། ཨོ། དེ་འདྲ་དེ་དེའི་གཤམ་དེ་ བྱང་ཆུབ་སེམས་སྦྱོང་སྒང་ལ་སྦྱར་གནང་ཡིན་དུས་ཙང་ནས། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཞེས་གསུངས་འདུག་བ། ད་འདི་ཚིག་བསྒྱུར་བྱས། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི། ངང་ཚུལ་བསམས་ནས་ངེས་འབྱུང་བསྐྱེད་པར་མཛོད་ཟེར་ན་ཏག་ཏག་བྱེད་དགོས། ཙང་ད་འཁོར་བའི་སྡུག་བསྔལ་བསམ་སྟངས་དེ། སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་ཁྱེར་བསྡད་མཁན། བཟློག་པར་དཀའ་བའི་ལས་ཀྱི་འཆིང་བ་དམ་པོས་བསྡམས་བཞག་པ། མ་རིག་པའི་སྨག་ཆེན་ཀུན་ནས་འཐིབས་བསྡད་མཁན། ད་ས་ཕྱོགས་ཀྱི་མདོ་ལས་ཕྱོགས་བདག་འཛིན་ལྕགས་ཀྱི་གང་ཟག་གི་བདག་འཛིན་གྱི་ལྕགས་ཀྱི་དྲ་བའི་ཕུགས་སུ་པའི་ཚུད་བསྡད་མཁན། དེ་འདྲའི་འབྲས་བུའི་གང་ཟག་གི་བདག་འཛིན་ཟེར་ཡ་འདི། ཆོས་ཀྱི་བདག་འཛིན་གྱི་གཞི་བྱས་ནས་ཡོང་བ་ཡིན་དུས་ཙང་ནས། སྣང་ཞིང་སྲིད་པའི་ཆོས་ཚང་མ་ལོ། བདེན་པར་གྲུབ་པར་སྣང་ཞིང་། དེ་ལ་བློ་རུ་ཏོག་ཙམ་གཏད་པ་ཡིན་ན་བདེན་གྲུབ་ཏུ་འཛིན་པའི་བློ་སྐྱེ་གི་ཡོད་པ་ཡིན་དུས་ཙང་ནས། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་བསྡད་མཁན་ཅིག་རེད་འདུག་བ། གནས་ཚུལ་འདི་འདྲ་ཅིག་གི་འོག་ནས། མཐའ་དང་མུ་མེད་པ་བྱས་ནས་སྲིད་པ་འཁོར་བ་ལ་ད་འཁོར་བསྡད་ཡ། ད་འདིའི་ངང་ཚུལ་བསམ་ནས་ཨེ་ནི་རང་ཉིད་དེ་འདྲ་འདྲ་བའི་ལས་ཉོན་གྱི་འཆིང་བ་རྩད་ནས་བཅད་པའི་ཨེ་ནི་ཐར་པ་ཐོབ་ན་བསམ་པའི་ངེས་འབྱུང་སྒོམ་དགོས་ཀྱི་རེད། འདུག་བ། དེ་འདྲ་ཞིག་རེད་ཤག་དེ་ནས་ངེས་འབྱུང་གི་བསམ་པ་སྐྱེས་པའི་ཚད་དེ་དེའི་གཞུག་གུ་དེ་དེ་ལྟར་བསྒོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་ཟེར། ད་ངེས་འབྱུང་སྐྱེས་པའི་ཚད་དེ་རེད། བྱང་ཆུབ་སེམས་སྐྱེ་དགོས་པའི་ད་རྒྱུ་མཚན་འདི་ཨོ་རེད་ཤག་རྒྱུ་མཚན་འདི། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། བྱང་ཆུབ་སེམས་སྒོམ་དགོས་པའི་རྒྱུ་མཚན་འདི་རེད། ད་འདི་ནས་བྱང་ཆུབ་སེམས་སྒོམ་པའི་ཚུལ་འདི་ད་བཤད་མ་ཐག་པ་འདི་རེད། ད་འདི་གཞན་སྟེང་ལ་རང་སྟེང་ལ་བསམ་ན་ངེས་འབྱུང་སྒྲུབ་ཡ། གཞན་སྟེང་ལ་བསམ་ན་བྱང་ཆུབ་སེམས་སྒྲུབ་སྟངས་འདི་ཡིན་པ་རེད། ད་བྱང་ཆུབ་སེམས་གཤམ་ནས་ཏོག་ཙམ་ཐོན་ཡོང་གི་རེད། འདི་ཞུ་མི་དགོས་བྱས། ད་འདི། གནས་ལུགས་རྟོགས་པའི་ད་དེ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ། སྟོང་ཉིད་ཀྱི་ལྟ་བ་རྟོགས་དགོས་པའི་རྒྱུ་མཚན་དེ། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་དེ་ནས། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཟེར་ནས། འོ་ད། ཁ་སང་དང་རྟེན་འབྲེལ་བསྟོད་པའི་ཁ་ཐུག་ལ་ད་ཞུས་ཟིན་པ་རེད། ད་ངས་དམིགས་བསལ་ད། དུས་ཚོད་མི་འདུག་ལ་ཞུ་མི་དགོས་བྱས། ད་དེ་ནས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་པོ་དེ། སྟོང་པ་ཁས་ལེན་དང་བྲལ་བའི་གོ་བ་དེ་བསམ་བློ་བཏང་དུས་རྟེན་འབྲེལ་མི་བསླུ་བ་དེ་ལ་ངེས་པ་འདྲེན་མ་ཐུབ་ཡ་ཆགས། རྟེན་འབྲེལ་བསླུ་བ་མེད་པ་དེ་ལ་ངེས་པ་དྲངས་ཡོང་དུས་ཙང་ནས་རང་བཞིན་གྱིས་སྟོང་བ་དེ་ལ་ངེས་པ་འདྲེན་མ་ཐུབ་མཁན་ཅིག་ཡོང་གི་འདུག་ན་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་གྱིས་ནི། ངེས་ཤེས་རྒྱུད་འཛིན་ཀུན་དེ་ཚེ་ལྟ་བའི་སྤྱོད་པ་རྫོགས་པ་ལགས་གསུངས། ད་སྟོང་ཉིད་ཀྱི་ལྟ་བ་རྟེན་འབྱུང་རྒྱུ་མཚན་དུ་བྱས་ཏེ་རང་བཞིན་མེད་པའི་གོ་བ་ཡག་པོ་ཆགས་ནས་བྱུང་བ་ཡིན་ན། རྟེན་འབྱུང་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་བརྟེན་ནས་བྱུང་བ་ཡིན་ཙང་ལྟོས་ནས་གྲུབ་པ་རེད། ལྟོས་ནས་གྲུབ་པ་ཡིན་དུས་བརྟེན་ནས་བཏགས་པ་རེད་ཤག་ཟེར་ནས། གང་ལྟར་གདགས་གཞིའི་ངོས་ནས་མཚན་གཞི་འཇོག་རྒྱུ་ཅུང་ཟད་ཀྱང་མེད་པ་ཆགས་ཡོང་དུས་ཙང་ནས་ད། མིང་བརྡས་བཞག་ཙམ་རེད་ཤག་བསམ་པ་ཅིག་གིས་བློ་ལ་བཞག་བསྡད་མཁན། ད། ཁ་ཚུར་ལོག་བྱས། ད་མིང་བརྡས་བཞག་ཙམ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཡིན་ཙང་ལྟོས་གྲུབ་ཤིན་ཏུ་འཐད་པ་རེད། ལྟོས་གྲུབ་ཤིན་ཏུ་འཐད་པ་ཡིན་དུས་རྒྱུ་འབྲས་འཐད་པ་རེད་བསམ་པ་ཅིག་གིས་སྟོང་པ་རྟེན་འབྱུང་ལ་ཚུར་ངེས་པ་རྙེད་ཡ་ཅིག་ཡོང་བསྡད་ཡ་ཡོད་རེད། ས་དེ་འདྲ་ཡིན་དུས་སྣང་སྟོང་གཉིས་པོ་དེ། སྣང་བ་ལ་ངེས་པ་དྲངས་ཡོང་དུས་སྟོང་པ་ལ་ངེས་པ་ཤུགས་ཆུང་འགྲོ་བསྡད་ཡ། སྟོང་པ་ལ་ངེས་པ་དྲངས་ཡོང་དུས་སྣང་བ་ལ་ངེས་པ་ཤུགས་ཆུང་འགྲོ་བསྡད་ཡ་མ་ཡིན་པ། སྣང་བ་རྟེན་འབྲེལ་མི་བསླུ་བ་དེ་ག་བསམ་པའི་དབང་གིས་སྟོང་ཉིད་བསམ་བློ་འཁོར། རང་བཞིན་སྟོང་པ་དེ་བསམ་བློ་འཁོར་བསྡད་མཁན་ཞིག་དང་རང་བཞིན་སྟོང་པ་བསམ་བློ་འཁོར་བསྡད་པ་འདི་གིས་རྟེན་འབྲེལ་བསླུ་བ་མེད་པ་ཡིན་པ་དེ་ཚུར་ངེས་པ་འདྲེན་ཡོང་མཁན་ཅིག་ཡོང་དགོས་ཀྱི་རེད། དེ་ཡོང་བའི་ཁ་ཐུག་ལ་ཡ་ཨེ་ནི། དེ་ཚེ་ལྟ་བའི་བྱ་བ་རྫོགས་པ་ལགས་གསུངས་ཤག་གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། ད་འདི་ནས་མཇུག་ཏུ་སྒྲུབ་པ་ལ་ཨ་ནི་གདམས་པ་འདི་ཡིན་པ་རེད། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་ནས། དངོས་སུ་ཚ་བོ་ངག་དབང་གྲགས་པ་ལ་ཡ། རྗེ་རིན་པོ་ཆེ་གིས་སྲས་ཀྱི་ཐུ་བོ་གྲས་བྱིན་པ་རེད། དེ་འདྲ་ཡིན་དུས་ཐུགས་མཉེས་པོ་བྱས་བྱས་བུ་ཟེར་གསུངས་པ་རེད། བརྒྱུད་ནས་ང་རང་ཚོ་ཚང་མ་ལོག་ལ་ཡ་ད། རྗེ་རིན་པོ་ཆེ་གིས་བདམས་པ་ཡིན་པ་རེད། ཉེ་ཚིག་གིས་འབོད་ནས་ད་བདམས་པ་རེད། ས་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གི་ལམ་གཙོའི་ག་ཟེར་རེད། བོད་སྐད་གདམས་པ་དེ་གསུངས་ནས་ད་ང་རང་ཚོས་ད་དེ་ཉམས་སུ་ལེན་དགོས་ཀྱི་འདུག་ཉམས་སུ་ལེན་གྱི་ཡིན་བསམ་པ་ཅིག་གིས་སེམས་བསྐྱེད། ཨེ་ནི་འབད་རྩོལ་བྱ་དགོས་པ་རེད། ཨོ་ད་ག་རེད་ད། ད་འདི་གཤམ་གྱི་མི་འདུག་རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་རྟེན་འབྲེལ་རླུང་བས་བཏབ་པ། བདག་གི་ལྷ་དང་དུ་རྣམ་དག་སྨོན་པའི་གནས་འདིར་འགྲུབ་པར་ཤོག་ཞེས་པ་འདི་ཡང་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཚ་གོང་བུ་ངག་དབང་གྲགས་པ་ལ་གདམས་པའོ་གསུངས། ད་གྲུབ་སོང་།